ཧ་ལོ་ཧ་ལོ། ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཀྲོ་རོན་ཀྲོ་ནས་སྔ་དགོང་གསུམ་གྱི་མཚམས་པའི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ཡ་ད་ད་རིང་ངེད་ཀྱི་རྣམ་པ་ཚོ་ལ་ཞུ་ཡ་གཅིག་འདི། ད་ང་ཚོ་སྤྱི་ཚོགས་ནང་ལ་ལྷིང་འཇགས་དགོས་འདུག་ལྷིང་འཇགས་དགོས་འདུག་ལབ་པ་ཡིན་ན། ཨ་ནི་ང་རང་ཚོ་མི་མང་དོ་བདག་སོ་སོའི་ངོས་ནས་ད་བསམ་བློ་བཏང་ཡས་ཀྱི་ཁྱད་པར་ཅིག་ང་རང་ཚོ་ད་བསྐྲུན་དགོས་ཀྱི་རེད་རོ། སློབ་གསོ། ད་དམངས་གཙོའི་གི་ལོངས་སྤྱོད་དེ་མཁྱེན་པ་བྱེད་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། གཅིག་འདི་རེད། ང་ཚོ་གཅིག་གིས་གཅིག་ནང་ལོགས་ལ་ད་རྩོད་པ་ཐུག་རེས་དང་ཨ་ནི་ཕར་ཚུར་བཤད་རེས་འདི་ཨ་ནི་ཉུང་དུ་འགྲོ་ཡ་ཕར་བཞག་ཤོག་ཨ་ནི་ག་ལེ་ག་ལེ་མུ་མཐུད་ནས་རང་སོར་གནས་ཡ་དེ་འདྲ་ཅིག་ཆགས་བསྡད་འདུག་ཨ། ད་ད་ལྟ་དངོས་གནས་དྲང་གནས་ཀྱི་གལ་ཆེ་ཤོས་འདི་ད་བསྟན་དར་བླ་ཆེན་རྣམ་པ་ཚོ་རེད་ཤག་ད་བསྟན་དར་བླ་ཆེན་རྣམ་པ་ཚོས་ཀྱི་དངོས་གནས་དྲང་གནས་ཡ་གཉིད་སད་བྱས་ནས་བཀའ་བཀྱོན་བཏང་དགོས་ས་ལ་བཀའ་བཀྱོན་བཏང་། ཤབ་ཆུ་རྒྱབ་དགོས་ས་ལ་ཤབ་ཆུ་རྒྱབ། ཨ་ནི་ག་རེ་ཡིན་ན་ཅིག་གནང་ན་མ་གཞི་ཏག་ཏག་འགྲིག་གི་མི་འདུག་བསྟན་དར་བླ་ཆེན་རྣམ་པ་ཚོས་ཆོས་གཅིག་པུ་ཅིག་རེད་ཁག་ཡོད་མ་རེད། ཁོང་ཚོ་སྲིད་གང་ཡང་གནང་གི་ཡོད་མ་རེད་ལབ་པ་ཡིན་ན་འདི་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་ར། ཨ་ནི་གལ་སྲིད་ཨ་ནི་ཆོས་གཅིག་པུ་ཅིག་ཡིན་པ་ཡིན་ན་ཨ་ནི་གྲྭ་བཙུན་རྣམས་ཚོ་ལ་ད་འདི་ཆོས་བརྒྱུད་ཁག་གི་སྤྱི་འཐུས་གདམ་ཡ་འདི་ཚོ་ཨ་ནི་ག་ལེ་ག་ལེ་མཚམས་བཞག་ན་ཨ་ནི་ཆོས་གཅིག་པུ་ཅིག་འགན་བཞེས་ཀྱི་ཡོད་ལབ་ན་འདི་འཚམ་པ་ཅིག་ཆགས་ཀྱི་འདུག་ཨ། འོན་ཀྱང་ད་ལྟ་བར་དུ་དེ་འདྲས་མ་རེད་བ། ད་ཆོས་སྲིད་མཉམ་གཏུག་གི་ཟུང་འབྲེལ་གྱི་ཐོག་ནས་ནི་ཅིག་ཆགས་ཡོང་གི་ཡོད་འདུག་ག་ནི་ཨ་ནི་འདི་བསྟན་དར་བླ་ཆེན་རྣམ་པ་ཚོ་གི་འགན་ཡག་པོ་ཅིག་མ་བཞེས་པ་ཡིན་ན་ད་བོད་སྤྱི་པའི་རྩ་དོན་ཨ་ནི་བོད་མིའི་སྒྲིག་འཛུགས། ཨ་ནི་ང་ཚོའི་བོད་ལ་ད་གཞིས་ལུས་སྤུན་ཟླ་རྣམས་ལ་ལེགས་སྐྱེས་ཕུལ་ཡ་འདི་ད་དོན་དག་གཙོ་བོ་གསུམ་འདི་རེད། ཨ་ནི་འདི་ལ་ད་འགན་མཉམ་འཁུར་གནང་མཁན་སུ་འདུག་སྐྱབས་མགོན་རིན་པོ་ཆེ་ཁོ་ན་ལས་མ་གཞི་སུ་གང་ཅིག་མི་འདུག་བ། ད་ལྟ་ཆར་ལ་སོང་ཙང་ད་ད་ལྟ་དངོས་གནས་དྲང་གནས་ཀྱི་ད་རིང་གི་དུས་སྟོན་འདི་དང་སྟབས་བསྟུན་བྱས་ནས་ད་ང་ཚོའི་མི་མང་ཚོས་ན་གས་ཡག་པོ་བྱས་ནས་གཉིད་སད་དགོས་ཡ། ཡག་པོ་བྱས་ནས་མགོ་ཚོས་དགོས་ཡ། སུས་ག་འདྲས་གནང་གི་འདུག་འོ་དེ་འདྲས་བྱས་ནས་མགོ་ཚོས་དགོས་ཡ་དེ་གལ་ཆེན་པོ་རེད་ཤག་མ་གཞི་ཚང་མ་མཉམ་དུ་ཉ་དང་ཉུང་མ་བསྲེས་བསྲེས་བཏང་བྱས་ནས་ཨ་ནི་འགྲོ་བསྡད་པ་ཡིན་ན་ཨ་ནི་ག་ལེ་ག་ལེ་ཨ་ནི་ད་མ་རུང་ཁོག་བཅངས་བྱས་པ་ཡིན་ན་རེད། ཁྲིམས་འགལ་བྱས་པ་ཡིན་ན་རེད། གང་བྱས་སྡུག་ག་བྱས་པ་ཡིན་ན་རེད། འགྲོ་ས་གཅིག་ལ་ནི་སླེབས་ཀྱི་འདུག་བསྡད་ས་གཅིག་ལ་ནི་རག་གི་འདུག་སྐད་ནི་བཏང་གི་འདུག་མཉམ་དུ་ནི་འགྲོ་ཡ་རག་གི་འདུག་བསམ་བྱས་ནས་ཨ་ནི་བློ་ཁོག་ཆེ་རུ་ཆེ་རུ་འགྲོ་བྱས་ནས་ཨ་ནི་རང་འཇགས་རང་འཇགས་བྱེད་བསྡད་ཀྱི་འདུག་ཨ། སོང་ཙང་ད་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཤག་ང་ཚོ་ཚང་མ་གཉིད་སད་དགོས་འདུག་ཨ་ནི་ག་བ་ཡིན་ན་གི་ཞུ་དགོས་འདུག་འོ་དེ་འདྲ་ཞུ་ཡ་ཡིན། ད་ད་རིང་དངོས་གནས་དྲང་གནས་ཀྱི་ད་དུས་ཚོད་ཁྱད་པར་ཅན་ཅིག་རེད་ཤག་ཡིན་ན་ཡང་ད་འགན་མཉམ་དུ་འཁྱེར་དགོས་ཡ་དེ་དངོས་གནས་དྲང་གནས་བསྟན་དར་བླ་ཆེན་རྣམ་ཚོ་ཡིན་ན་གི་ད་དེ་འདྲ་བྱས་ནས་མ་བཞུགས་པ་བྱས་ནས་འགན་བཞེས་དགོས་འདུག་མ་གཞི་ད་དེ་ཏག་ཏག་ཅིག་བསྡད་ཀྱི་མི་འདུག་ཨ། ད་རིང་ཡིན་ན་གི་ད་འཁྲུངས་སྐར་ལ་སུ་སུ་ཨ་ནི་གདན་འདྲེན་ཞུས་ཤག་ང་ཚོ་གི་མཇལ་ཡ་འདུག་ཨ། འོན་ཀྱང་ཨ་ནི་འགན་དེ་མཉམ་དུ་བཞེས་དགོས་རེད་བ། སྐྱབས་མགོན་རིན་པོ་ཆེ་གི་དབུ་རྒྱབ་ལ་དངོས་གནས་དྲང་གནས་བྲག་ནང་བཞིན་རི་ནང་བཞིན་ཡར་བཞེངས་བྱས་ནས་ཨ་ནི་ཕར་ཤབ་ཆུ་རྒྱབ་དགོས་ཡ། བཀའ་བཀྱོན་བཏང་དགོས་ཡ། ཨ་ནི་ཕར་བཅུར་ལྟ་བཏང་དགོས་ཡ། ཨ་ནི་གྲྭ་མང་ལ་ཨ་ནི་འདི་སློབ་གསོ་རྒྱབ་དགོས་ཡ། བདམས་པ་ཡིན་ན་མི་ཡག་པོ་བདམས་དགོས་རེད་ཟེར་ལབ་ནས་འདུག་བྱས་ནས་ཕར་སློབ་གསོ་རྒྱབ་དགོས་རེད། མ་གཞི་ཆོས་གཅིག་པུ་ཅིག་གནང་གི་ཡོད་མདོག་མདོག་ཨ་ནི་སྲིད་འདི་ལ་ཨ་ནི་ཐེ་བྱུས་མེད་མདོག་མདོག་ཞུ་བ་ཡིན་ན་ཨ་ནི་དཀྲུག་དཀྲུག་བཏང་མཁན་འདི་ཨ་ནི་ད་ག་འདྲས་ཅིག་ཆགས་བསྡད་ཤག་ང་ཚོས་མཐོང་གི་འདུག་བ། འོ་དེ་འདྲས་ཡིན་འདུག་ག་ནས་ད་རིང་ང་སེམས་པས་བཟོད་མ་སོང་དངོས་གནས། འོ་དེ་འདྲས་བྱས་ནས་ཞུས་པ་ཡིན། ད་ང་རང་ཚོ་སྤྱི་ཚོགས་ཀྱི་ནང་ལ་སྤྱི་བཏང་ཡག་པོ་བསམ་བློ་བཏང་བ་ཡིན་ན། ང་ཚོའི་མི་མང་དམངས་འདི་ཨ་ནི་དམངས་གཙོ་ལོངས་སྤྱོད་འདི་སྒང་ལ་ཨ་ནི་བེད་སྤྱོད་བཏང་སྟངས་མ་ཤེས་ནས་ཨ་ནི་གཞན་གྱི་བྲན་གཡོག་ནང་ལ་ཚུད་བསྡད་པ་ཅིག་ཆགས་བསྡད་འདུག་ར། བྱས་ཙང་འདི་གི་ཐོག་ལ་ཡ་ད་ཅིག་རོབ་ཅིག་ཞུས་ན་བསམ་སོང་ར། ད་དེ་རིང་ངས་བསྡད་ས་བརྗེ་པོ་རྒྱག་ཡིན། ཤིང་སྡོང་ཆེ་ཡ་གྲིབ་ནག་ཆེ་ཡ་དེ་ནང་ལ་བསྡད་ཡོད་ར། དེ་རིང་ཉི་མ་ཏོག་ཙམ་ཡོད་ཤུགས་ཆེན་པོ་འདུག་འདི། ཨ་ནི་ཁ་སང་ངེད་ཀྱི་བརྙན་ཐུང་ཅིག་ད་སྐད་འཕྲིན་ནང་བཟོས་པའི་གི་བརྙན་ཐུང་འདི་འདྲ་རེད་ཤག་ཨ་ནི་གཞི་རིམ་མི་མང་ལ་ཡ། ད་ལྟ་བསྟན་ཡ་ཟེར་མཁན་འདི་གི་བཀའ་མོལ་ག་རེ་གནང་འདུག་ལབ་ན། འདི་ཡག་པོ་ཞིག་བསམ་བློ་བཏང་བ་ཡིན་ན་འདི་རྒྱབ་ཆེན་པོ་ཞེ་པོ་རེད། ད་མི་མང་ལ་མགོ་སྐོར་བཏང་གི་ཡོད་ར། དཀྲུག་ཡས་ཀྱི་ཨ་ནི་ལས་གཞི་ཆེན་པོ་ཅིག་ཆགས་ཡོང་གི་འདུག་ཨ། འདི་ག་རེ་རེད་ལབ་པ་ཡིན་ན། ས་སྐྱ་གོང་མ་རིན་པོ་ཆེ་གི་ཨ་ནི་རྒྱལ་སྟོན་ལ་སྐབས་ལ་ཡ་ཨ་ནི་མི་གང་བྱུང་མང་བྱུང་སྐད་བཏང་བཞག་ད་ས་སྐྱ་གོང་མ་རིན་པོ་ཆེ་ཁོང་འདྲ་བོ་བྱས་ན་བསླབ་བྱ་རྒྱབ་རན་ཤག་ཤབ་ཆུ་རྒྱབ་ན་རྒྱབ་རན་ཤག་ཅེས་བྱས། འདི་འདྲའི་ཅིག་གི་ཨ་ནི་ཅིག་གི་བླ་ཆེན་རྣམ་པ་ལ་ཡ་ད་ཟུར་ཟ་བྱེད་ཡ་འགོ་བཙུགས་པ་ཡིན་ན། འདི་མི་མང་ལ་ཡ་མགོ་སྐོར་བསླུ་བྲིད་ཆགས་ཀྱི་ཡོད་རེད། ཉེན་ཁ་ཆེ་བོ་ཞེ་པོ་རེད། ད་འདི་གཟབ་གཟབ་གནང་ན་ ཡག་པོ་ཡོད་རེད་བསམ་གྱི་འདུག་རོ། འདི་ངས་ཅིག་ག་ལབ་དགོས་རེད། ད་འདི་གོ་བ་དང་དངོས་གནས་ཁོ་རང་ཨོ་ད་མི་མང་ཡང་དངོས་གནས་ཁོ་རང་ད་ཅིག་སྤྱི་ཚོགས་བདེ་འཇགས་མ་ཡོང་བ་ཤུགས་ཆེ་བཟོ་ཡས་དང་གནད་འགག་གནས་ཚུལ་ཉེན་ཁ་ལྗིད་པོ་ཅིག་སྤྱི་ཚོགས་བར་ལ་དཔེ་ཆེན་པོ་ཅིག་འགལ་ཟླ་བཟོ་ཡས་ཀྱི་ཉེན་ཁ་ཆགས་ཀྱི་འདུག་འདི་ག་རེ་སྟོན་གྱི་ཡོད་རེད་ལབ་ན་ད་ཕྱོགས་ཞེན་སྒང་ལ་ཨ་ནི་སྤྱི་ཚོགས་བར་དུ་དུམ་བུ་བཏང་ཡས་ཀྱི་འཆར་གཞི་སྟོན་གྱི་འདུག་ད་བླ་ཆེན་ཁག་ལ་གཅིག་བྱེད་དགོས་རེད་གཉིས་བྱེད་དགོས་རེད་ལབ་ན་ད་མི་མང་དེ་ཚོ་ལབ་ལབ་ཀྱི་ཡོད་རེད་བ། ད་ས་སྐྱ་གོང་མ་རིན་པོ་ཆེ་དང་བླ་ཆེན་དེ་ཚོ་ལ་ཡ་ད་ལབ་དགོས་རེད་ད། འདི་དཔེ་ཚབས་ཆེན་རེད་ད་གནས་ཚུལ་འདི་ཚོ། ད་ཁྱེད་རང་ཚོ་མི་མང་ཚོ་ད་ལྟ་ད་པེ་ཤག་ཡོད་རེད་ཁྱེད་ཚོ་ལ་རོ། འབུམ་60 80་ཅིག་ཡོད་རེད་ཟེར་གྱི་འདུག་ད་འདི་ཚོ་འགྲོ་སོང་བཏང་སྟངས་འདི་ཤེས་པ་བྱེད་དགོས་རེད། དངོས་གནས་ལ་ཡིན། འགྲོ་སོང་ཡག་པོ་ཅིག་ལ་བཏང་དགོས་རེད། སྤྱི་ཚོགས་སྦག་ཤ་བཏང་ཡ་ལ་བཏང་རྒྱུ་ཡོད་མ་རེད། དེ་འདྲས་ནི་དེ་སྡིགས་ར་བཏང་ཡ་ཞིག་འདུག་ཁྲིམས་ཐོག་ཐོག་ལ་སྐྱེལ་གྱི་ཡིན་ལབ་ཡ་དེ་ཚོ་ག་འདྲས་སྐྱེལ་གས་ཁྲིམས་ཐོག་ཐོག་ལ། དེ་འདྲས་བྱས་ན་ཡག་པོ་ཡོད་མ་རེད། ད་སྤྱི་ཚོགས་སྦག་ཤ་བཏང་གི་ཡོད་རེད་ད། དེ་མི་མང་དམངས་འདི་ནང་ཁུལ་ལ་ཡ་འཁྲུག་ཆ་དོད་པོ་བཟོ་གི་ཡོད་རེད། ད་ཁྲིམས་ཀྱི་ཐོག་ནས་རྣམ་པ་ཚོ་ཤེས་པ་ཡིན་ན། ད་མང་པོ་ཅིག་གིས་པ་རུ་པ་རུ་ལ་ཡ་སྡིགས་ར་མང་པོ་བཏང་གི་འདུག་ཁྲིམས་ཀྱི་ཐོག་ནས་གཅིག་བྱེད་ཀྱི་ཡིན་གཉིས་བྱེད་ཀྱི་ཡིན་ལབ་ཀྱི་འདུག་ངས་ཁྲིམས་ཀྱི་ཐོག་ལ་རོབ་ཞིག་ང་རང་གི་ཉམས་མྱོང་ཐོག་ལ་ངས་ཀྱི་འགྲེལ་བཤད་རྒྱག་རོགས། ཁྲིམས་ལབ་ཡ་དེ་ག་འདྲས་ཅིག་ཡོད་མེད། ཕྱི་རྒྱལ་ཁབ་ནང་ལ་ག་རེ་ག་རེ་ཆགས་ཀྱི་ཡོད་མེད། ག་འདྲས་ཚུགས་ཀྱི་ཡོད་མེད། གལ་སྲིད་མི་གཅིག་གིས་ཁྲིམས་ཐོག་ཐོག་ལ་སྦྱར་ཡས་ཀྱི་གནས་སྟངས་ཅིག་སླེབས་པ་ཡིན་ན། ཁུངས་ལུང་ཡག་པོ་མེད་པའི་ཐོག་ནས་མི་གཅིག་གིས་གཅིག་གི་ལབ་སྐྱོར་དང་འདི་འདྲས་བྱས་ནས་ཆ་བཞག་གི་རེད་པས་ལབ་ན། ཁྲིམས་ཀྱི་ཐོག་ནས་ཆ་ནམ་ཡང་བཞག་གི་མ་རེད། སྨྲ་བརྗོད་རང་དབང་གཞི་བཞག་ནས་སྒང་ལ་སྐད་ཆ་བཤད་པ་ཡིན་ན། ཁྱེད་རང་ཁྲིམས་ཐོག་ཐོག་ལ་གང་ཡང་དམིགས་བསལ་གྱི་ད་དཔེ་ཁོ་རང་ཉེན་ཁ་ཆེ་པོ་ཞེ་པོ་ཅིག་སྤྱི་ཚོགས་ཁ་བྲལ་དང་ཨ་ནི་ཅིག་སྡིགས་ར་དང་འདི་འདྲས་ཡོད་པ་ཡིན་ན་གནས་ཚུལ་ལོགས་ཀ་རེད། དེ་མ་ཡིན་པ་ལ་ཡ་ཨ་ནི་ཁྲིམས་གཏུག་བྱེད་ཀྱི་ཡིན་ཟེར་ཡ་དེ་ལྐུགས་པ་རེད་ད། ག་ཅི་ཡིན་ལབ་ན། ཁྲིམས་གཏུག་གཏུག་མཁན་འདི་གིས་གལ་སྲིད་ཁུངས་མ་འཁྱོལ་བ་ཡིན་ན། དེ་ཨ་ནི་ཁུངས་མ་འཁྱོལ་བའི་གི་ད་འདི་ནང་ལ་དགོས་པ་རྒྱུ་མཚན་ཐོན་གྱི་རེད་བ། འདི་ལ་དཔག་པའི་ཕར་ཕྱོགས་ལ་མྱང་གི་ཡོད་རེད། གལ་སྲིད་མི་སྒེར་གཅིག་གིས་མི་སྒེར་གཅིག་ལ་ཁྲིམས་ཐོག་གཏུགས་པ་ཡིན་ན། གལ་སྲིད་འདི་ཡི་ཐོག་ལ་གྲུབ་འབྲས་མ་ཐོན་པ་ཡིན་ན། མི་སྒེར་དོ་བདག་གཏུག་མཁན་འདི་གི་རེད་བ། ཨ་ནི་གཞུང་དང་དམག་མི་གི་ར་ཌར་ནང་ལ་ཡོད་རེད་ད། ཁྱེད་རང་རྒྱབ་ལོགས་ལ་སྲུང་བསྡད་ཡོད་རེད་ད། རྗེས་ལ་འདིའི་རྗེས་ལ། དེ་ཚོ་མཁྱེན་པ་ཡིན་ན་ཡག་པོ་ཡོད་རེད། ད་ཁ་ཤས་ཀྱིས་སུ་བྱས་པའི་གི་གནས་སྟངས་འདི་འདྲའི་སྒང་ལ་ཡ་ཆགས་ཡོང་དུས་སྒང་ལ་ག་འདྲས་ཆགས་ཀྱི་འདུག་ལབ་པ་ཡིན་ན། ཁ་ཤས་ཀྱིས་སུ་བྱས་ནས་སུ་བྱེད་རྒྱུ་དེ། ཀའུན་ཊར་སུ་བྱེད་རྒྱུ་གི་གལ་སྲིད་མི་ཕར་ཕྱོགས་གཅིག་གིས་ཨ་ནི་པེ་ཤག་མེད་པ་ཡིན་ན། ཁྲིམས་ཐོག་ནས་ཤོར་བ་ཡིན་ན། ཨ་ནི་ག་རེ་བྱེད་ཀྱི་འདུག་ལབ་ན། ཁྲིམས་ཐོག་ཐོག་ནས་ཡིག་ཆ་ག་རེ་བཟོ་གི་འདུག་ལབ་ན། ཁྱོད་རང་བདུན་ཕྲག་གཅིག་ལ་ལས་ཀ་བྱས་ནས་པེ་ཤག་ག་ཚོད་བཟོ་གི་ཡོད་ལབ་ན། དཔེར་ན་སྒོར་མོ་1000་བཟོ་གི་ཡོད་ན། ཨ་ནི་སྒོར་མོ་40%་ཡང་ན་50%། སྒོར་མོ་400་ཡང་ན་500། ཁྱོད་རང་ད་ག་འདྲ་སུ་བྱེད་རྒྱུ་སྒོར་མོ་འབུམ་5་ཡིན་ན། འབུམ་5་དེ་ལོ་10་གི་ནང་ལ་ཨ་ནི་བགོ་བཤའ་བརྒྱབ་ནས་རོགས་འདི་ཁྱོད་རང་བདུན་ཕྲག་རེ་རེ་ཕར་སྤྲད་དགོས་ཀྱི་རེད། མགོ་ལ་རྨ་ཆེ་བཟོ་གི་ཡོད་རེད། ཁྱེད་རང་ཚོ་ཁྲིམས་ཐོག་ལ་ཧ་མ་གོ་བ་ཡིན་ན་འདི་ཚོ་ཧ་གོ་ན་ཡག་པོ་ཡོད་རེད། ཁ་ཤས་འདུག་ལམ་སང་ཁྲིམས་སྐྱེལ་གྱི་ཡིན། གཅིག་བྱེད་ཀྱི་ཡིན། གཉིས་བྱེད་ཀྱི་ཡིན་ལ་ཁྲིམས་སྐྱེལ་ལས་སླ་པོ་ཡོད་མ་རེད། ད་མི་སྐྱེལ་མཁན་དེ་ཁོ་རང་མྱང་གི་ཡོད་རེད། རྒྱབ་ལྗོངས་དེ། རྗེས་ལ་པུ་ལིས་ཀྱི་འདིའི་གི་ནང་ལ་ཚང་མ་སླེབས་ཀྱི་ཡོད་རེད་ད། ཁ་བྱང་། བསྡད་ས། དེ་ནས་ཁོ་རང་གི་ལོ་རྒྱུས་ཚང་མ། དེ་ནས་ཁོང་ཚོ་ལ་ཡ་པུ་ལིས་ལ་ཡ་ད་སོ་སོ་གི་མི་ཚེ་གི་སྐོར་དང་ནང་འདི་ཚོ་འདི་ལྡེ་མིག་འདི་སྒོ་ལྕགས་འདི་གི་ལྡེ་མིག་འདི་པུ་ལིས་ལ་སྤྲད་ཀྱི་ཡོད་རེད། ད་རྡོག་རྡོག་བཤད་པ་ཡིན་ན་ཁྱོད་རང་གཞུག་མ་ག་པར་འགྲོ་ནས་ད་ཐར་ས་ཡོད་མ་རེད། ད་པུ་ལིས་ཀྱི་ར་ཌར་ནས་ཡོད་རེད་ད། པུ་ལིས་ཀྱིས་ཁྱོད་རང་གི་བེང་ཨེ་ཀའུན་དང་ཚང་མ་ཅེག་བྱེད་ཀྱི་རེད། འདི་རྗེས་ལ་ག་རེ་ག་རེ་བྱེད་ཀྱི་འདུག་ལོ་ལོ་ལ་ཨ་ནི་ཁོང་ཚོ་ཨིན་ཝེ་སི་ཊི་གེ་ཊི་བྱེད་ཀྱི་རེད། རྒྱབ་ལོགས་ནས་ཕོན་ག་པར་འབྲེལ་བ་བྱེད་ཀྱི་འདུག་ཁོ་ག་རེ་རེད་འདུག་ཚང་མ་ལྟ་གི་རེད། ད་ག་ཁྲིམས་གཏུགས་པ་ཙམ་གྱིས་རོ། ཨ་ནི་ཤོར་ནི་ཤོར་བ་རེད་བཞག་བཞག་ན་ལབ་ནས་འགྲིག་གི་ཡོད་མ་རེད། ད་ཁྱོད་རང་རྒྱབ་ལྗོངས་ཚང་མ་ད་དུང་ངོ་དེ་ཁོ་ཚོ་གི་ལག་པ་ལ་ཐེབས་ཚར་ན། མིང་ཅིག་ཐེབས་ཚར་ན་ཚར་ཚར་ད། དཔེར་ན་ཆ་བཞག་ན་ཨེར་པོར་ཊི་ལ་རོ་ཅ་ལག་ཅིག་ཁྱེད་རང་ཚོ་གི་ཅ་ལག་མ་རུང་བ་ཅིག་འཁྱེར་ཡོད་པ་ཡིན་ན། གཞུག་མ་ཨེར་པོར་ཊི་གི་སིས་ཊམ་འདི་ནང་བླུག་གི་རོ། ཁྱོད་རང་ག་དུས་འགྲོ་ན་རེད། ད་ཁོ་ཚོ་གི་སྔོག་ཡ་ཡིན་རེད་ད། ཁྱོད་རང་རྒྱབ་ལྗོངས་ཅེག་བྱེད་ཚར་ད། ལྟ་ཡི་རེད། ཁོང་ཚོ་ཚང་མ་སྔོག་གི་རེད། འདི་དང་གཅིག་པ་གཅིག་རྐྱང་རེད། ཁྱོད་རང་ར་ཌར་ནང་སླེབས་ཚར། དེ་ཚོ་ངས་བོད་རིགས་སྤུན་ཟླ་ལ་ངས་གཉིད་སད་ཡ་ཆེད་དུ་བཤད་ཀྱི་ཡོད་རོ། ཁ་རྒྱག་པ་ཞེ་དྲག་མ་བཤད། འོ་དེ་ཁྲིམས་ལ་སྐྱེལ་གྱི་ཡིན། གཅིག་ལ་གཉིས། གཉིས་ལ་གཅིག་བྱེད་ཀྱི་ཡིན་ལབ་དེ་བྱེད་ས་ལ་བྱེད་དགོས་རེད། དཔེར་ན་སོ་སོ་དཀའ་ངལ་ཡོད་རྒྱུ་ཅིག་རྒྱ་གར་ལ་ཡོད་པ་ཡིན་ན། རྒྱ་གར་ལ་སླེབས་པའི་སྐབས་ལ། ཨ་ནི་ཁྲིམས་གཏུག་ད་བྱེད་ཡ་ཡོད་ན་བྱེད་ཡ་མི་འདུག་བ། མ་གོ་བའི་ཕྱི་རྒྱལ་ཁབ་ལ་བསྡད་ནས་ཁ་རྒྱག་པ་འདྲ་བོ་བཤད། ཨ་ནི་མི་ཚང་མ་ལ་སྡིགས་ར་བཏང་ན། སྡིགས་ར་བཏང་ཡ་འདི་ཚང་མ་ཁྲིམས་འགལ་རེད་ད། མི་ལ་མ་ཉེས་ཁ་གཡོག་བྱེད་ཡ་ཞིག་དོ། མི་ལ་ནག་པོ་བཟོ་ཡ་ཞིག་དོ། འདི་ཁྲིམས་འགལ་རེད་ད། རྣམ་པ་ཚོ་འདི་ཡིན་གཅིག་མིན་གཅིག་མཁྱེན་མ་གཏོགས། འདི་ཚོ་དེ་རིང་ཐར་གི་རེད། སང་ཉིན་ཐར་གི་རེད། ཉི་མ་གཅིག་ག་ལེ་ག་ལེ་ག་ལེ་བསགས་ནས། སྐད་ཆ་ཟེར་ཡ་དེ་གཅིག་བཤད་ཚར་ན་ཁ་ནས་རེད་བ། མར་བསྡུ་ཡ་ཡོད་མ་རེད་བ། ཁོ་བི་ཌི་ཡོ་ནང་ལྷག་བསྡད་ཀྱི་རེད་བ། དེ་ཚོ་ཡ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 ་བསགས་ནས། སྡིགས་ར་བཏང་རྒྱུ་ཚང་མ་བསགས་ནས་རེད་བ། ཉི་མ་གཅིག་ཁྲིམས་སྐྱེལ་ད། དེ་མི་དེ་མ་འོངས་པ་ལ་སྨྲ་བརྗོད་རང་དབང་མེད་པ་ཆགས། བི་ཌི་ཡོ་བཏང་ཡ་མེད་པ་ཆགས། ཕེས་བུག་ལ་འགྲོ་ཡ་མེད་པ་ཆགས། ཚང་མ་རང་དབང་ཚང་མ་སོ་སོ་མེད་པ་ཆགས་ཀྱི་རེད་ད། འདི་ངས་ད་ལྟ་ནས་ད་སློབ་གསོ་དང་མ་སོང་ན་ཞུ་གི་ཡོད་རེད་བ། མི་ལ་གཞི་མེད་ཀྱི་སྐྱོན་བརྗོད། ཡིན་པ་ལ་མིན་པ། མིན་པ་ལ་ཡིན་པ་བཟོ་མཁན་ཞིག་འདུག་བ། དེ་ཚོ་དཔེ་ཉེན་ཁ་ལྗིད་པོ་རེད་ད། ད་ལྟ་གནས་སྐབས་ཐར་གི་རེད། མགོ་ཚོས་ཀྱི་ཡོད་མ་རེད། ཁྱེད་རང་ཚོ་ཁྲིམས་ཀྱི་འགྲོ་སྟངས་དེ་མགོ་ཚོས་ཀྱི་མེད་ཙང་གི་བྱེད་བསྡད་ཀྱི་ཡོད་རེད། རང་ལངས་ཆ་ལ། འདིའི་ཐོག་ལ་གཟབ་གཟབ་བྱེད་དགོས་ཀྱི་རེད། གལ་ཆེན་པོ་ཞུ་རེད། འོ་འདི་ང་ད་རེས་ཞུ་སྙིང་བྲོ་སོང་ར། རྣམ་པ་ཚོ་ངས་ཀྱི་འདི་ཞུ་དགོས་པའི་རྒྱུ་མཚན་འདི་གང་ཡིན་ལབ་ན། ང་རང་ཚོ་མི་མང་འདི་ཚོ་ད་ནང་ལོགས་ལ་ཡ། ད་འཁྲུག་པ་འཁྲུག་ཁྲག་འཁྲུག་རྣག་འཁྲུག་མ་བྱེད་རོགས་བྱེད། མི་མང་སྦག་ཤ་མ་བཏང་རོགས་བྱེད། འདི་ཞུ་གི་ཡོད་རེད་བ། གལ་སྲིད་འདི་འདྲ་བྱེད་པ་ཡིན་ན། སོ་སོ་ཉེན་ཁ་ནང་ལ་ཐིམ། གཞན་པ་ཡི་དཀའ་ངལ་ནང་ལ་ཐིམ་གི་རེད། འདི་ངའི་བསླབ་བྱ་འདི་ཡིན། ད་རྡོག་རྡོག་ཞུ་ཡས་འདི་ཡིན། ད་ཁ་སང་ངེད་ཀྱི་རྣམ་པ་ཚོ་ལ་ཡ། ཨ་ནི། ནིའུ་སྐོར་ལ་བཤད་ཡོད་རེད། ད་འདི་སྤྱི་བཏང་གི་འཆར་སྣང་འདྲ་བོ་ཅིག་ད་ག་འདྲ་དེ་འདྲས་ཅིག་དེ་ངས་རྒྱུ་མཚན་འདི་བཤད་དགོས་ཡ་དེ་ང་ཚོ་མ་འོངས་པ་ལ་འདི་འདྲས་བྱུང་བ་ཡིན་ན་འདི་འདྲས་ཆགས་ཀྱི་རེད་ཟེར་ཡ་ཅིག་རེད། ད་ག་འདྲ་རྡོག་རྡོག་བཤད་པ་ཡིན་ན། སྔོན་མ་དམག་ཆེན་གསུམ་པ་ལངས་འགྲོ་བྱས་དེ་1972ལ་ཏིས་མ་གཏོགས་ལངས་འདུག་ད་འདི་ཡང་སྒྲུང་འདི་ཡ་མཚན་པོ་ཞུས་འདུག་ད་ལྟ་པི་རེ་སི་ཌེན་ཊི་ནིག་སོན་སྐབས་ལ། ཨ་ནི་ནིག་སོན་ག་དུས་རེད། སྤྱི་ལོ་1969ལ་ཁོ་ཨ་ནི་ཨ་རི་གི་སྲིད་འཛིན་ཆགས་རེད་བ། 72ལ་ཀོ་རི་ཡ་མཉམ་པོ་ཏོག་ཙམ་ཅིག་ནོར་ཐ་ཀོ་རི་ཡ་དམར་ཤོག་གི་རྒྱལ་ཁབ་ཀིང་། ད་ལྟ་འདི་ག་ས་ནོར་ཐ་ཀོ་རི་ཡ་གི་དམར་ཤོག་གི་རྒྱལ་ཁབ་ཀྱི་མཉམ་པོ་ལ་ཏོག་ཙམ་ཐུག་འདུག་བ། ཐུག་འདུག་ག་ལ། ནོར་ཐ་ཀོ་རི་ཡ་གི་འདི་དུས་འདི་ད་ལྟ་དམག་མི་གི་ཇ་དམག་ཅིག་ནོར་ཐ་ཀོ་རི་ཡ་གི་གཏོར་འདུག་བ། ཕ་གི་ཇ་པན་གི་སི་ལ། པི་རེ་སི་ཌེན་ཊི་ནིག་སོན་ཁོང་ཁྲོ་ཟ། ཨ་ནི་འདི་དུས་ར་བཟི་ཡོད་ས་ར། དགོང་དག་ཅིག་ཁོ་རང་ག་རེ་པར་ཊི་འདྲ་བོ་ཅིག་ཡོད་ས་རེད། ར་བཟི་ནས་ཁོས་གི་ནིའུ་ཀི་ལེར་ཨོན་བྱེད་ལབ་འདུག་བ། ནིའུ་ཀི་ལེར་བཏང་དགོས་ས་བ། ནོར་ཐ་ཀོ་རི་ཡ་གཏོར་ཡ་གི་བྱེད་འདུག་ག་ལ། དེ་ནས་ད་ཨ་རི་ལ་ཡ་ནིའུ་ཀི་ལེར་སྤར་ཡ་གི་པ་ཝར་འདི་དང་བ་ཊན་འདི་སུ་ལ་ཡོད་རེད་ལབ་ན། ཨ་རི་གི་པི་རེ་སི་ཌེན་ཊི་རང་ལ་ཡོད་རེད། གཞན་པ་རྒྱལ་ཁབ་ཚང་མ་ལ་ད་མང་པོ་ཅིག་འགྲོ་ཡས་འདུག་བ། ད་ཨ་རི་འདྲ་བོ་ཅིག་ན་རང་དབང་ཆ་ཚང་ཅིག་པི་རེ་སི་ཌེན་ཊི་ལ་ཡོད་རེད། ཨ་ནི་ག་རེ་བྱེད་དགོས་རེད་ལབ་ན། ནིའུ་ཀི་ལེར་མ་བཏང་སྔོན་ནས་བཏང་ལབ་ཡས་དེ་སྐབས་ལ་ཡ། ཨ་ནི་ཁོང་ཚོས་ཀོན་ཕ་རེན་སི་ཚུགས་བྱས་ཅིཕ། ད་ལྟ་ག་ད་ནིའུ་གི་ཚོགས་པ་ཞིག་འདུག་ཨ་རི་གི་དམག་མི་གི་དཔོན་པོ་ཡོད་ན་མེད་ན་བྱས། ཨ་ནི་པི་རེ་སི་ཌེན་ཊི་བྱས། ཁོང་ཚོ་ཀོན་ཕ་རེན་སི་ཞིག་ཚུགས་ཀྱི་འདུག་བ། དེ་ནས་རྒྱུ་མཚན་ཚང་མ་བཤད། ཨ་ནི་དེ་ནས་ཐག་གཅོད་ཀྱི་འདུག་བ། དེ་ནས་བ་ཊན་གནོན་མེད་རེད་འདུག་བ། པི་རེ་སི་ཌེན་ཊི་གི་འོ་དེ་འདྲ་བཤད་ཀྱི་འདུག་བ། ད་འདི་འདི་དུས་ཀི་སིན་ཇར་Chief National Security Advisor འདི་དུས་ སྐྱེད་སྲིང་བྱ་རུ། ཨ་ནི་འདི་སྐབས་ལ་ཨ་ནི་ད་ལྟ་Chief Commandant ལ་ག་རེ་བཤད་ཡོད་རེད་ལབ་ན། ད་སང་ཉིན་ཞོགས་ཀས་བར་དུ་སྒུག་ད་ལྟ་སྒུག་དགོས་རེད། རེད་བ། ཨ་ནི་ཁྱེད་རང་ཚོ་གནས་ཚུལ་འདི་བར་དུ་ག་རེ་སླེབས་ཡོད་ན་ང་ལ་ཡིན་གཅིག་མིན་གཅིག་དང་ཤོས་ང་ལ་ལན་སྤྲད། ཨ་ནི་སང་ཉིན་ཞོགས་ཀས་བར་དུ་སྒུག་ད་ལྟ་President ར་བཟི་ཡོད་རེད། རེད་བ། སང་ཉིན་ཞོགས་ཀས་ང་ཚོ་ནས་ཨ་ནི་ཐག་གཅོད་དགོས་ཞེས་བྱས་བཤད་ཡོང་དུས་སྒང་ལ་ཞོགས་ཀས་ར་དྭངས་ནས་ཨ་ནི་སྐད་ཆ་བཤད་དགོས་ཞེས་བྱས་གནས་ཚུལ་འདི་འདྲ་བྱུང་ཡོད་རེད་ད། ཕྱི་ལོ་1972ལ་བྱུང་རེད་དེ། རེད་བ། ད་འདི་འདྲའི་གི་གནས་སྟངས་ཡོང་མ་སྲིད་པ་མ་རེད་བ། ད་ལྟ་ག་རེ་ཡིན་ནའི་ཡོང་སྲིད་རེད་བ། འདི་ན་ནི་ཉེན་ཁ་ཆེ་ཤོས་དེ་ཨ་རི་གི་དེ་ཨ་ནི་President རང་གི་ལ་དབང་ཆ་ཆགས་བསྡད་ཡོད་རེད་ད། བྱས་ཙང་ངས་ལབ་ཀྱི་ཡོད་རེད་ད་ལྟ་Donald Trump ཟེར་དེ། མི་ག་འདྲས་ཅིག་ཡོད་མེད་དེ་མི་འདི་གི་པེ་ཤག་གི་དོན་དག་ག་རེ་ཡིན་ན་བྱེད་ཀྱི་རེད་ཟེར་ཅིག་གནད་འགག་ཅིག་མི་ཚང་མ་ཞེ་ཅིག་འདི་ལ་ཞེད་ཀྱི་ཡོད་རེད་བ་ཅིག་གང་ལྟར་རྡོག་རྡོག་བཤད་པ་ཡིན་ན་ནིའུ་ཀི་ལི་ཡར་འདི་བེད་སྤྱོད་བཏང་བ་ཡིན་ན་མི་ཚང་མས་ཀྱི་འདི་སྒང་ལ་བགྲོ་གླེང་བྱེད་པ་ཡིན་ན་ག་རེ་ལབ་ཀྱི་ཡོད་རེད་ལབ་ན། ནིའུ་ཀི་ལི་ཡར་བཏང་ཡས་འདི་རིགས་འདི་ནིའུ་ཀི་ལི་ཡར་དམག་རྒྱག་ཡས་རིགས་འདི་ཨ་ནི་རང་མེད་མིག་མེད་བཟོ་མཁན་འདི་སུ་ཡིན་ན་བྱེད་ཀྱི་མ་རེད་ལབ་ཀྱི་ཡོད་རེད་ད། གང་ཡིན་ཟེར་ན། རྒྱལ་ཁབ་ཀྱི་འགོ་དཔོན་སུ་འདྲ་ཅིག་ཡིན་ན་ཁོ་སྨྱོན་པ་དང་ར་བཟི་མ་རེད་བ། ར་བཟི་ཡིན་ན་ག་རེ་ཡིན་ན་བྱེད་སྲིད་ཀྱི་རེད་བ་ད། འོ་འདི་རྒྱུ་མཚན་ལ་བརྟེན་ནས་རེད་བ། ང་ཚོ་ནིའུ་ཀི་ལི་ཡར་འདི་ཕལ་ཆེར་ཕལ་ཆེར་ཡོང་མ་སྲིད་པ་ཅིག་རེད། འདི་ཤེས་དགོས་རེད། ད་ཡིན་ན་ཡོང་མ་སྲིད་པ་རེད་ལབ་ན་བརྒྱ་ཆ་100ནས་100ཡོང་མ་སྲིད་པ་རེད་ལབ་ན་ལབ་ཐུབ་མ་རེད་དེ། གནས་སྟངས་ག་འདྲས་ཅིག་ནས་ཡོང་སྲིད་རོ། འོ་དེ་འདྲས་ཅིག་ཞུ་ཡ་ཡིན། རྣམ་པ་ཚོ་ལ་ནི་ད་རིང་ཏོག་ཙམ་ཅིག་འདི་གི་ཐོག་ལ་ཡ་མི་མང་ལ་ཡ་ཏོག་ཙམ་ཅིག་གོ་བརྡ་འདྲ་བོ་ཞིག་སྤྲད་ཐུབ་པ་ཡིན་ན་ཁྲིམས་ཀྱི་ཐོག་ནས་རོ། སོ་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 ལག་པ་མེ་ལ་འཆང་གི་ཡོད་རེད་ཞུ་ཡ་ཡིན་ད། དེ་ནས་གཞུག་མ་ཁྲིམས་ཀྱི་ཐོག་ནས་ཁྲིམས་ཀྱི་ཐོག་ལ་བཅད་ཡོང་དུས་སྒང་ལ་དུས་ཚོད་མང་པོ་ཅིག་འགྲོ། པེ་ཤག་ཧང་སང་གི་ཤུགས་ཆེན་པོ་འགྲོ་ཡོང་དུས་དེ་ནས་མི་མང་གི་པེ་ཤག་དེ་རྫོགས། ད་ལྟ་གཞི་རིམ་མི་མང་འབུམ་60ཡོད་རེད། འབུམ་60གི་ཀེས་གཅིག་ད་འདང་གི་ཡོད་རྒྱུ་རེད། འདིའི་རྗེས་ལ་སུ་གིས་སྤྲད་ཀྱི་རེད། ཨ་ནི་ཁ་རྫིག་པོ་བཤད་བསྡད་མཁན་དེ་ཚོ་ཀེས་བཙུགས་བསྡད་མཁན་ཅིག་ཡོད་རེད་བ། དེ་ཁོ་རང་ལ་མཛུབ་གུ་སླེབས་ཀྱི་རེད་བ། དེ་ནས་སོ་སོ་པགས་པ་བཤུ་གི་རེད་བ། རྒྱབ་ལ། དེ་ནས་མི་མང་སུ་གིས་རོགས་པ་བྱེད་ཐུབ་རེད། པེ་ཤག་ཉི་མ་རྟག་པར་རོགས་པ་བྱེད་ཐུབ་མ་རེད། ད་ལྟ་པེ་ཤག་ཏོག་ཙམ་ཡོད་རེད་བ་ཁྱེད་ཚོ་ལ། ཨ་ནི་འདི་གིས་རྫིག་པོ་བཤད་ཀྱི་ཡོད་རེད་བ། ཁྱོན་ནས་མ་རེད་དེ་འདྲས། དངོས་གནས་ཁོ་རང་ད་ལྟ་བསྟན་ཡ་ཟེར་མཁན་འདི་སྐད་ཆ་བཤད་སྟངས་ལྟ་བ་ཡིན་ན། ཆོས་བརྒྱུད་སྤྱི་འཐུས་ཟེར་ན་ད་དགྲ་འདྲ་བོ་བརྩི་གི་འདུག་ཨ་ནི་བསྟན་དགྲ་བསྟན་དགྲ་མང་པོ་ཞེ་པོ་ཅིག་ལབ་ཀྱི་འདུག་ང་ཧོན་འཐོར་གྱི་འདུག་ད་བསྟན་དགྲ། བསྟན་དགྲ་ལབ་ཡ་དེ་ཚིག་འདི་ག་འདྲས་ཅིག་ལ་ཐ་སྙད་འདི་ག་རེ་ཅིག་ལ་གོ་དགོས་ཀྱི་ཡོད་རེད་བསྟན་དགྲ་ལབ་ཡ་དེ། དངོས་གནས་ད་རེས་ང་ཏོག་ཙམ་ཅིག་ང་དུས་རྒྱུན་འདི་འདྲས་སྤྱི་བཏང་གི་ཆང་ང་ཆུང་ངུ་འདི་འདྲས་སྐད་ཆ་ཡིན་ན་ང་ལབ་ཡ་དགའ་བོ་མེད། ཡིན་ན་དེ་རིང་མོས་ཀྱི་ཚབས་ཆེན་པོ་ཅིག་བཤད་སོང་། ད་འདི་སྐད་ཆ་འདི་ཚབས་ཆེན་པོ་སྤྱི་ཚོགས་དཀྲུག་ཡས་ཀྱི་སྦག་ཤ་བཏང་ཡས་དང་འདི་རྒྱ་ལ་དགོས་ཡས་ཀྱི་ལས་ཀ་ཅིག་དཀྲུག་གི་འདུག་མི་མང་ལ་སེམས་ཁམས་ཀྱི་ནང་ལ། གང་ཡིན་ཟེར་ན་ད་མི་མང་ཁག་ཅིག་འདི་ཨ་ནི་ཆོས་བརྒྱུད་སྤྱི་འཐུས་ལ་མ་དགའ་བ་ཅིག་བཟོས་ཡོད་དུས་སྒང་ལ་ད་འདི་སྒང་ལ་ད་དུང་ཚ་ཤུགས་ཀྱི་ཡོད་རེད། དམག་སྒང་ལ་རེད་བ། མེ་སྒང་ལ་སྣུམ་ཤུགས་ཀྱི་ཡོད་རེད། དེ་འདྲས་བྱེད་པ་ཡིན་ན་འགན་ཆེན་པོ་ཞེ་པོ་རེད། ད་བསྟན་ཡ་ཟེར་མཁན་འདི་ཁྱེད་རང་བསམ་བློ་ཡག་པོ་བཏང་། མ་འོངས་པ་ལ་ཁྱེད་རང་ད་ལྟ་ཁྱོད་རང་སྐད་ཆ་འདི་བཤད་ནས་མི་ཁ་ཤས་ཅིག་རྒྱབ་ལོགས་ལ་ཡོད་ཀྱི་རེད། པེ་ཤག་ཡོད་རེད། འདི་རྗེས་ལ་ག་པར་སླེབས་ཀྱི་རེད་ཁྱེད་རང་། རེད་བ། འདི་ངའི་སྐད་ཆ་མ་འོངས་པ་གི་ལུང་བསྟན་ཡིན་ད། ཁྱེད་རང་སྤྱི་ཚོགས་ཀྱི་ནང་ལ་སྐད་ཆ་བཤད་མཁན་ཐོན་བསྡད་ཀྱི་རེད། འགྲོ་གི་རེད། ཡང་སླེབས་ཀྱི་རེད། ཡང་འགྲོ་གི་རེད། འདི་འགྲོ་སྟངས་རེད། ང་ཚོ་འཛམ་བུ་གླིང་གི་འགྲོ་སྟངས་རེད། འཛམ་བུ་གླིང་ཁོ་རང་མི་ང་རང་ཚོ་ཚང་མ་ག་རེ་མི་རྟག་པ་ཅིག་རེད་བ། ཡོང་གི་ཡོང་གི་འགྲོ་གི་འགྲོ་གི་བྱས་དོན་དུ་ཡོང་མཁན་ཐམས་ཅད་འགྲོ་མཁན་རེད་ལབ་དགོས་རེད་ད། འདི་ཆགས་བསྡད་རོ། འོ་ད་འདི་འདྲས་ཅིག་ཡིན། རྣམ་པ་ཚོ་ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན།